དེ་བོ་མཐོང་དང་དེ་གིན་ད་རང་ཤི་གི་ད་ཁོང་གཉིས་སེམས་ནང་གི་ཁ་བརྡ་དེ་མང་ཟིག་ད་བཤད་གི་ཞི་ལི། དེས་ན་ར་ཁོ་ཕ་ཡུལ་གི་ད་གི་ལག་གཡོག་ནི་གི་དཀའ་སོ་དག་སོ་ཕ་ཡུལ་གི་ཀ་ཡིན་འདི་གི་བ་གི་ཧབ་སོ། འོ་ཡ་ད་ཞི་ལི་ཟིག་ག་བ་གི་ཧ་ཟིག་ཟིག་ད་ལི་ཁུར་གི་རྒྱབ་ལྟ་ས་ཟིག་མེད་ན་ད་བ་གི་ཅིག་སེམས་ཅན་ཧ་ཡོང་ནི་འདྲ་འདྲ་དེ་མོ་མིན་སོ་སྡུག་འདག་སོ་དེ་བཤད་ལི། མི་ཡིན་ན་ད་ཨ་མ་དྲན་སོ་གི་སྡུག་བསྔལ་དེ་བཤད་ལི་ཧི་སྟབས་དེ་གི་ན་ཁུར་གི་ར་སྙིགས་ཅི་ལྷུང་། དེ་མོ་ཡིན་ན་ད་ཆི་ཟིག་རེད་ཟེར་ན་ད་ཁོང་ཉ་མཐའ་མི་ཧི་ད་ཡི་ཞིང་ཁ་ད་ནི་འདུག་དགོས་རྒྱུ་དེ་མོ་ཟིག་གོ་སོང་ཟིག་དེ་གི་ད་ན་ད་ཁུར་གི་ཡིན་ན་ད་ཁྱོད་ཧི་མ་འདི། ཧི་མ་འདི་བར་ནམ་ཉི་མ་ཟིག་ག་ཁྱོད་རང་གི་འཐད་པ་ཡིན་འདུག་ན་བ་གི་ཁི་ཁྱོད་བདག་ཡེ་ཡ་ཟིག་ད་སྐད་ཆ་དེ་མོ་བཤད་ལི། འོ་ཡ་ད་སྐད་ཆ་དེ་མོ་བཤད་ལི་ད་གཉིས་ཀ་ཞིང་ཁ་དེ་ནས་དགོང་མོ་དེ་ཡིན་ན་ད་ཟླ་བརྒྱད་པའི་ཚེས་པ་15་གི་དགོང་མོ་ཡིན་ན་ད་ཞིག་རྫ་སྐུར་ཡིན་ནི་ནམ་ཟླ་དེ་ཟོག་ཞིག་ཡ་མཚན་དྲོན་པོ་ཡིན་ནི་དགོང་མོ་དེ་གནམ་ངོ་གི་ཟོག་ཡ་དག་གོ་ནི་དགོང་མོ་དེ་མོ་ཟིག་དེ་གི་ད་ལི་ཁོང་གཉིས་ཀྱི་ཁ་བརྡ་དེ་ཡི་གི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 ་འོ་ལི་ཁུར་གི་ཡིན་ན་ད་སྐྱོ་མེད་ཟིག་ཁི་ཁྱོད་ནམ་རྒྱུན་བདག་ཡི་དེ་མོ་བཤད་ལི་ད་ལི། ད་ཁོང་གཉིས་ཀྱི་དགོང་མོ་དེ་ཡིན་ན། ད་ཞིག་གི་ཅིག་སྐྱིད་སོང་ཟིག་ད་ནི་ཁོང་གཉིས་ཀྱི་ཞིང་ཁ་དེ་ནས་ཤོག་གི་བར་དེ་ནས་ད་ཁོང་གཉིས་ཀ་དེ་གི་ལོག་གི་ད་ཁ་བརྡ་ཡི་གི་ཡི་གི་ད་ད་གི་ཆང་དེ་ཚོ་འཐུང་ཁོང་གཉིས་ཀྱི་ཀ་ར་ཚོ་སི་དེ་ནས་ད་ཞིང་དྲག་གི་ཚར་སོང་ཟིག་དེ་གི་ད་ལི་ད་ཆེ་ཐ་ན་དགོང་མོ་དེ་ཡིན་ན་ད་མོ་རང་གི་ཡིན་ན་ར་ལུས་གི་ལང་ཚོ་གི་མེ་ཏོག་དེ་ཅི་ང་བྱིན་མེད་ཟིག་དེ་ཞི་ལི་དེ་ར་གཉིས་ཁ་བརྡ་ཡིས། དེ་གི་ན་ད་ཞི་ལི་ཡིན་ན་ར་ཁོ་སྐྱེ་བ་འདི་ནས་བ་གི་ཨ་ཡེ་ཟིག་གི་བརྩེ་བ་སོང་ཁོ་འདི་མོ་བ་གི་གཅིག་གི་སྐད་མཐའ་མེད། དེ་བ་གི་པ་ཡི་དེ་བ་གི་ད་གི་སྐྱེ་ཡི་དེ་མོ་ཟིག་གི་ལོ་རྒྱུས་ལ་ཁི་ཡིད་མ་མྱོང་། ཁོ་དེ་མོ་ཡེ་ཅུ་གི་ཅིག་ད་སྤྲོ་བ་མེད་ལི་ཟེར་གོ་ནི་ན་ཐམས་ཅད་གི་ཁོ་བ་གི་ཨ་བ་མེད་ནི་ར་དེ་མཆོག་ཁོ་བ་གི་ཁ་རྒྱབ་ཡག་ནི་མ་ར་དེ་མོ་དེ་ལ་ཁི་སྙིང་ནང་ང་མི་འཇོག་གི་མ་བཞག་ན་ད་ཁོ་ར་ཡིན་ད་མིན་ད་ཡེ་མ་མྱོང་ཟིག་དེ་ད་ཞི་མོ་མི་དགེ་ར་དེ་གི་བྱ་ཚིག་ད་མོ་ཡིན་ན་ར་ད་རྒྱུ་མཚན་གཅིག་རེད། མྱི་གི་ལས་དབང་གཅིག་པ་མྱི་གི་བསམ་བློ་གཅིག་ནི་མྱི་གི་ཁ་བརྡ་དང་བ་གི་ཆི་ཟིག་གོ་ནི་ར་མཐུན་ནི་དེ་མོ་གི་ལ་ཁ་ནི་ད་འོ་ད་ད་དེ་གི་ད་མོ་ཡིན་ན་ར་ད་ལུས་ལང་ཚོ་བ་གི་གཙང་མ་འདི་མི་ཁྱོ་ད་བ་གི་སྟེར་ཐུབ་བ་ཟིག་ད་དེ་མོ་བཤད་ད་ལི་དགོང་མོ་ཡིན་ད་གཉིས་གི་བ་གི་ཞིང་ཁ་དེ་ནི་ད་བདེ་སྐྱིད་གི་དཔལ་ལ་རོལ་དང་ཟིག་ཟིག་ན་ད་ད་གོ་གི་མོ། འོ་ཡ་དེ་ད་ནི་ངས་གསལ་བཤད་མང་པོ་ཟིག་རྒྱག་མི་དགོས་གི་དེ་མོ་ཡི་དང་ཟིག་དེ་མོ་ཡི་དང་ད་ད་རུང་ཡིན་ན་གཉིས་གི་ཡང་གཉིས་ཀ་ད་རུང་སྐོམ་ཆུ་ཅན་གོ་ཀ་ར་ཅན་གོ་དེ་བོ་དེ་བཟོ་སི་དེ་གི་ད་གཉིས་ཀ་ཞིང་ཁ་དེ་ད་ནི་འབྲོག་ཡི་དེ་གི་ད་གཅིག་གཅིག་ག་མཐའ་མི་དེ་གི་ད་ཡར་མར་སོང་བའི་དེ་གི་ན་ད་དགོང་མོ་དེ་སྐྱིད་ནོ་དེ་ད་གཅིག་ནི་ཁོང་གཉིས་ཀྱི་ཆང་ཟིག་འཐུང་འཐུང་ནི་དེ་ཁོ་ཡིན་ན་ར་ཐང་གི་ཟིག་རེ་ད་ར་དགོང་མོ་དེ་ཙི་གི་ཆུ་ཟིག་ཟིག་དང་ནི་ཆི་ཟིག་གོ་ན་རང་གི་སེམས་གི་སྡུག་བསྔལ་དེ་ཧ་ར་བཤད་ཚ་ཟིག་གོ་ན་འོ་ད་ཅིག་སེམས་ནང་དུ་ནི་ཅིག་ཇེ་ཡང་ང་ལོག་སོང་ན་འདྲ་འདྲ་དེ་མོ་ཟིག་རེད་ཟིག་དེ་གི་དང་ད་དགོང་མོ་དེ་བཟོ་ཡིན་ན་ད་ཁོང་གཉིས་དེ་གི་འགྲོ་གི་སོང་དེ་གི་ད་ཁོང་གཉིས་གི་ད་ཁིར་གེ་ཡིན་ན་མོ་སྐད་མཐའ་མེད་ཁོང་གཉིས་གི་ཅ་ལག་བཟོ་ཡི་གི་དེ་གི་ད་ཞིང་གི་མཐའ་ཁ་དེ་ན་ད་རྐ་རྡོ་རྐི་ནང་ལྟར་ཆུ་ངི་བཞག་ནོ་ཆུ་ཁི་ཁ་དེ་གྱིན་ཚོ་ཡར་མར་སོང་ད་ཁོང་གཉིས་གི་ཁ་བརྡ་ཡིན་ནམ་ཉི་མ་ཟིག་ཨ་གཉིས་ཀ་ཁྱིམ་གཅིག་ནས་འདི་ག་ཁི་ཁྱོ་བདག་ཡེ་ཡ་ཟིག་འོ་ད་དེ་མོ་བཞག་གི་བཞག་གི་ད་དེ་གི་ན་ད་ད་ཁོང་གཉིས་དགོང་མོ་དེ་གི་བདེ་སྐྱིད་དེ་ཆི་མོ་ཟིག་རེད་ཟེར་ན་ད་ཅིག་བཤད་མི་ཤེས་ནི་མོ་འཇིག་རྟེན་འདི་ཡོང་རྒྱབ་པའི་15་དགོང་མོ་དེ་སྐྱིད་ནི་འདྲ་འདྲ་དེ་མོ་སྐྱིད་ཚིག་ད་མ་མྱོང་ད་ཟིག་དེ་མོ་ཟིག་སྐྱིད་མ་མྱོང་ད་ཟིག་མི་འདི་གི་ཁོང་གཉིས་ཀ་རྒྱབ་གཅིག་ག་ད་ཞིང་ཁ་དེ་ཀྱང་ད་དགོང་མོ་རྫ་སྐུར་ཟེར་ན་15་དགོང་མོ་རེད། ཉིན་དཀར་འདྲ་འདྲ་ཟིག་རེད་ཟིག་དེའི་ལ་ཀ་ད་ཞིག་ཞིང་ཁ་དེ་ཚོ་ཅིག་ལྷིང་འཇགས་ཟིག་ཡིན་ཚུལ་བཤད་ན་འོ་ལེ་ད་རང་སྐྲག་འགུལ་ཅན་མེད་ནི་མི་ཚིག་གི་ད་ཆི་ཟེར་ན་ཁོང་གཉིས་ཀྱི་ལྟག་ག་དེ་ན་བཞུར་གོ་ནོ་གི་ཁིར་གི་རྡོ་རྐ་གི་ཆུ་དེ་ཚོ་ཡིན་ན་རང་ང་ཅིག་ཤག་ཤག་ཤག་དེ་གི་ད་བཞུར་གོ་ནོ་ཆུ་གི་ད་གི་ཆག་སྒྲ་གི་ཤག་རྒྱ་དེ་མ་གཏོགས་སྐྲག་འགུལ་ཅན་ཡང་མེད་ནི། ཡང་ནམ་མཁའ་ཚོ་ཁོང་གཉིས་ཡར་ནམ་མཁའ་དེ་ཚོ་གཅིག་བལྟས་ན་ད་15་ཟླ་བ་དག་ཞིག་གི་རང་དཀར་སྐོར་སེ་རང་ཅིག་ཁོང་གཉིས་ཀྱི་ལ་ཁ་ཅིག་གློག་དཀར་རེ་བཞག་ན་ལྟ་བུ་རང་ཅིག་ཁོང་གཉིས་ཀ་ས་དཀར་རེ་བསྡད་ནི་འདྲ་འདྲ་དེ་མོ། དེའི་མཐའ་སྐོར་ནས་སྐར་མ་ར་འདི་ཐམས་ཅད་ཚོ་གནམ་ངོ་དེ་ན་ཧྲིན་ཁུར་ཟིག་མེད་ནས་དེ་མོ་གཡའ་དག་ཞིང་15་དགོང་མོ་དེ་ཞིག་དེ་མོ་ཨ་ཐུར་གི་ད་རང་ཅིག་ནམ་མཁའ་བལྟས་ན་ནམ་མཁའ་སྐྱིད་ནི། འོ་ཡ་ས་གཞི་ཚོ་བལྟས་བཏང་ན་ཁོང་གཉིས་ཀྱི་མདུན་ནས་ཧ་ར་ཚོ་གཅིག་བལྟས་ན་ད་རང་དེ་ནས་རང་ཞིང་བྲག་མེད་ནི་དེའི་ཞིང་ཁ་དེ་གི་ན་ཁོང་གཉིས་ཡོང་ན་ད་དེ་གི་ཅིག་ནས་ཞིང་སྐྱོ་ཞིང་ད་ཐམས་ཅད་ཚོ་ཞིག་ཅིག་སེ་རེ་རེ་རྒྱུག་བཏང་ན་ད་རང་དེ་ཡེར་མོ་དེ་ཡར་མར་རྒྱུག་ཡེར་མོ་རྒྱུག་གི་དེ་གི་བཏང་ན་འོ་ཆི་འདྲ་འདྲ་སྐྱིད་པོ་ཟིག་རེད་འདོད་སྐྱིད་དེ་མོ། དེའི་མི་ཚད་ལྟག་ག་གི་ཁིར་གི་རྡོ་རྐ་གི་ནང་གི་ཆུ་དེ་ཡིན་ན་ཞིག་གི་དྭངས་གཙང་གི་ཆུ་ཕྲན་དེ་ཤག་ཤག་ལྟག་ག་ནས་བབ་གི་དེ་གི་བཞུར་གོ་ནོ། དེ་མཆོག་ཅིག་རྒྱང་རིང་རྒྱང་རིང་དུ་ན་ད་སྟོན་ཁ་ཡིན་ན་རེ་འབྲོག་སྡེ་དུ་མ་ར་སྟོན་ས་བབ་ནོ་དུ་ན་ད་རང་གོ་མི་གོ་ན་ཅིག་ཁྱི་སྐད་རེ་རྒྱག་གི་འདུག་ནོ་རང་ཁྱི་གི་ཟུག་སྒྲ་དེ་མོ་རེ་རྒྱག་རྒྱུ་མ་གཏོགས་བ་གི་ཁོང་གཉིས་ཀྱི་ཁོར་ཡུག་དུ་ན་སྐྲག་འགུལ་ཅན་མེད་ནས་ལྷིང་འཇགས་གནས་དེ་མོ་ཟིག་ནས་ཁོང་གཉིས་ཀྱི་ཁོང་གཉིས་སེམས་ཀྱི་སྐད་ཆ་བཤད་ལས་ལས་དབང་གཅིག་ཡིན་ནོ་དེ་གི་ད་མོ་ཡིན་ན་ར་བ་གི་མ་མེད་ནོ་གི་སྡུག་བསྔལ་དེ་ཁིར་གེ་ཅིག་བཤད། ཁིར་གེ་ཕ་མེད་ནོ་སྡུག་བསྔལ་བཤད། ཡ་ད་དེ་གི་ན་ཨ་གཉིས་ཀ་རྗེས་མ་ནས་རང་གཉིས་ཀྱིས་རང་གཉིས་ཀ་བདག་སྐྱོང་ཡེ་ལ་འདི་ག་དང་ར་ བ་ནི་རེད་ཟེར། མཐའ་གཞུག་ཟིག་ཨ་གཉིས་ཀ་ད་བྱིས་པ་རེ་གི་ཕ་མ་གི་ཅི་རེད། དེ་ནས་བདེ་སྐྱིད་ཡོད་ནི་རེད་ཟེར་དེ་བཤད་ལས་ཡོང་ན། དགོང་མོ་དེ་ཅིག་སྐྱིད་ནོ་དེ་ད་མི་བ་གི་ནམ་ཡིན་ན་ར། འོ་ཡ། ད་མོ་ལོ་50 60་བུད་ལས་དོན་ན་ར། དགོང་མོ་དེ་གི་རྣམ་པ་དེ་ཡིད་ལ་ཤར་ན། ཁོང་གཉིས་ཀྱི་མདུན་ན་གྱོ་ཞིང་ནས་ཞིང་དེ་ཐམས་ཅད་རང་ཡེར་མོ་གཅིག་སེ་རང་རྒྱ་མཚོ་ཁ་ནས་རྦ་རླབས་རྒྱུག་ནོ་ལྟ་ཡི་འདུག་ཡར་མར་འགུལ་ནོ་ར། ལྟག་ཀ་ནས་ཆུ་དེ་ཤག་ཤག་ཤག་བཞུར་གོ་ནོ་ར། རྒྱང་རིང་གི་རྒྱང་རིང་ན་ཁྱི་སྐད་དེ་རང་ལྷང་ལྷང་ལྷང་ག་གོ་ནོ། ཁྱི་ག་གོ་ནོ་ཚོ་དེ་མ་གཏོགས། བ་གི་ལྷིང་འཇགས་གི་མཚན་མོ་དེ་ན་གྲག་འགུལ་མེད་ནོ་ར། ནམ་མཁའ་གཡའ་དག་ནོ། 15་ཟླ་བ་དེ་ཞེ་གི་ཨ་ཐུར་གི་གསལ་བོ་ཟིག་ནོ། ད་ཐུར་ཚོ་ཅིག་དུས་དང་དེང་སང་མི་འདང་བརྒྱབ་ན། དགོང་མོ་དེ་ཚོ་ཅིག་སྐྱིད་དྲ། དགོང་མོ་དེ་མོ་གི་མཚན་ལྗོངས་སྐྱིད་པོ་ཟིག་ཚོ་ད་བ་གི་མེད་ཁ་འདོར་སྐྱིད། ཅིག་15་དགོང་མོ་འདྲ་འདྲ་ཚོ་སྒོ་བུད་ལས་རང་བལྟས་ན་ར། ཡང་ནམ་མཁའ་ཚོ་གཡའ་དག་གི་ཞིག་ཅིག་ངེས་ངེས་དགོང་མོ་དེ་ད་འདི་མོ་ཟིག་ཡིན་འདོད་ན་ར། ཡང་མཁར་དང་ཁོར་ཡུག་དེ་ན་ཡང་ཅིག་མྱི་སྐད་དང་ཁྱི་སྐད་དང་འཕྲུལ་ཆས་གི་སྒྲ་ལ་ཆི་ཟིག་ཡིན་ན། དེ་མོ་ལྷིང་འཇགས་ཟིག་མིན་ནི། ཡང་མདུན་དུ་ན་དེ་མོ་ཅིག་བ་གི་རང་གྱོ་ཞིང་ནས་ཞིང་དེ་རང་ཡེར་མ་ཡེར་མོ་ཅིག་སེ་ཡོད་རྒྱུ་དེ་མོ་བ་གི། ཡང་སྟབས་ན་ད་གི་ཆུ་ཚོ་ཤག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 ་བཞུར་གོ། འདི་མོ་དེ་མོ་གི་ཁོར་ཡུག་འཛོམས་པོ་ཟིག་རང་རྩ་ནི་མིན་ནི་དེ་མོ་ཟིག་ལྷན་དུ་འཛོམས་སོང་། དེ་ཚོ་ཆི་ཟིག་གི་ཅིག་སྐྱིད་དང་ཟིག་འདོད་སྐྱིད། དེ་མོ་གི་སྐྱིད་ཡ་མཚན་པ་ཡོད་ཀྱི་དེ་མོ་ཟིག་རེད་ཟེར། དེ་གི་དེར་ད་ཁོང་གཉིས་སྐྱིད་པོ་བྱ་ལས་ད་གི་ཆང་ཟིག་ག་ཅིག་རྒྱ་ཚ་ཟིག་ཡོད་མི་དེ་མོ་ཆང་ཤེད་ཏོ་ཆུང་ཆུང་གོ། ད་ད་མོ་ཡིན་ན་ར་ད་སྐྱིད་གི་རང་ཆང་ཟིག་ཧབ་ཡིན་ནོ་དགོང་མོ་དེ་ཡིན་གྱི་རེད། རྒྱལ་པོ་15་དགོང་མོ་དེ་ཧབ་ཡིན་དེ་ཡིན་ན་ད་ཁོང་གཉིས་ཀ་ཅིག་རྩ་བཟོ་ཧ་ར་རྒྱུག་ནི་ན་ར་དེ་ཡ་མཚན་སྐྱིད་ལས་དེ་གི་ན་ད། ད་ཁིར་གི་ཡིན་ན་ར་གླུ་ལེན་ན། མོ་ཡིན་ན་ར་གླུ་ལེན་ཤེས་ནི་དེ་མོ་དོན། ད་དང་མ་བཟོ་ཡིན་ན་ཆུང་ཤོག་པ་གླུ་ལེན་མི་ཤེས་ནི་དེ་ར་འོན་ན། དེ་གི་ཁིར་གི་ཞིང་ཁ་དེ་ནས་མོ་གླུ་བླངས་ནོ། ལ་ཡི་བླངས་ནི་ར། ལ་ཡི་བླངས་ནོ་ད་ཆི་ཡི་བླངས་ང་དེ་ན་ད་དེ་གི་ད་ལི་མོ་ཉ་གི་ནང་ར་གི་འདི་གི་ད་ལི་ལག་པ་ཧང་ད་དེ་གི་འགྲོ་སོང་། ངས་ཁྱོད་མི་ཁི་ཁྱོད་བ་ག་ད་ག་ན་ལྟ་འདི་ག་ད་ཁྱོད་ཁི་ཁྱོད་ལ་ཡི་ཟིག་ལེན་ཟིག་དེ་གི་ད་བླངས་ངས་དེ་གི་ཟིག་འོ་ལི་དེ་ལ་ཡི་དེ་ཡིན་ན། ད་ཅིག་རང་ལ་ཅིག་དེ་མོ་སྐྱིད་པོ་སྐྱིད་པོ་དེ་ལང་ང་ར་ཟིག་ད་ལི་ཁ་མ་བཤད་དང་དེ་མོ་དེ་མ་ར། ལ་ཡི་དེ་ཡིན་ན་ད་ལྟ་ཡིན་ན་ར་མི་རྗེས་ནི་མེད་ལ་ད་ལི་སར་སྐོར་བཤད་ཡོད་གི། ཨོ་ཡ་དེ་གི་ཁིར་གི་ཆི་གི་ལང་ཐ་ཟིག་ན་ད་དེ་གི་ཡ་ར་ལྟོས་ད་ལི་ད་ཁྱོད་15་དོ་ཆི་ཟིག་གི་གོ། ཨོ་དེ་གི་རྫ་འོད་ཆེན་ཉི་མའི་བཀའ་དྲིན་དུ་ལེ་ཡིན་15འི་རྫ་རེད་ཟིག་ནོ། རོགས་འདང་ཆེན་ཧ་མའི་ཡན་འདྲེ་དུ་ལེ་ཡིན་འདང་ཆེན་རོགས་རེད་ཟིག་ནོ། མོ་ལ་ཡི་ད་དང་མོ་ལ་ཡི་འདི་འོང་གི་དེང་སང་གི་དེ་དེ་མོ་ཚིག་རང་འདྲ་ཡོད་ནི་མ་རེད། དེ་མོ་ལ་ཡི་ཟིག་བླངས་དེ་གི་ད་མོ་བ་གི་ཕྲག་གི་ཁ་འདི་གི་མཐར་ཆག་གི་རྒྱ་ཡི་དེ་གི་དེ་གི་ད་ལི་ད་རང་རྫ་འོད་ཆེན་ཉི་མའི་བཀའ་དྲིན་དུ་ལེ་ཡིན་15འི་ཟླ་རེ་ཅན་གོ། དེ་གི་ད་ཟླ་བ་དེ་དེ་ད་ལི་ཞིང་ཁ་དེ་ནས་དེ་གི་ད་ལི་མོ་བླངས་ཟིག་དེ་གི་ད་ན་མོ་ཁྱི་ལོང་ར་ཡ་ཁྱོད་ར་གླུ་ལེན་ན་མོ་ཟིག་དེ་གི་དེ་གི་ད་ལི་མོ་ཡང་ཕྱིར་སྐོར་རི་ཁིར་གི་གླུ་གང་བླངས་ནི་རེད་ཟིག་འོ་ལི་སྐབས་དེ་རི་མོ་ཡིན་ན་ར་ཀྱག་ད་ལི་ད་ཡང་ང་ཁུ་གི་ད་ལི་ཧོན་གི་མ་ཀྱག་ཡང་ཞིང་ཁ་དེ་ནས་ཁིར་གི་གླུ་ཟིག་བླངས་ནོ་གང་ཡིན་ད། མི་དེ་གི་ད་ལི་ཁྱོད་15འི་དུང་ཟླ་དཀར་རུ་དཀར་ས་ལས་དགུང་ནས་ཤ་གྲོགས་པོ་ངའི་མི་ནག་དང་བྲ་མི་བཀུར་པར་དང་རི་རྫ་འདང་མེད་ནས་ཅང་གོ། འོ་ལི་ང་ས་བདེ་ཆེན་འདང་ཆེན་དགའ་ལོ་འཛུམ་གྱི་ལས་གྲོང་ནས་ཐུག་རོགས་པོ་རོགས་གཞན་པ་གཞན་ནས་མི་རྩ་རྩ་དང་རི་རོགས་འདང་མེད་ནས་རོགས་ཁྱི་ཚོ་སྡུག་ནི་བསྐུར་ནས་ཅང་གོ། འོ་ཡ་མི་ལ་ཡི་དུ་དོག་གི་སྟབས་ལ་ང་སི། འོ་ཡ་འདི་ཅིག་ངས་དེ་ཁ་མ་ཅིག་བཤད་གོ་འདི་མོ་མར་གོ་ལ་ཡི་འདི་རི་ངས་སི་ང་དེ་གི་དེ་ནས་བཤད་ལོ་ཀ་མར་གི་ལ་ཡི་འདི་ད། འོ་ལེ་ད་ཁྱོད་15འི་དུང་ཟླ་དཀར་པོ་དཀར་ས་ལས་དགུང་ནས་ཤ་གྲོགས་པོ་མི་མི་ནག་དང་བྲ་མི་བཀུར་དཀར་དང་རི་རྫ་འདང་མེད་ནས་ཟླ་དཀར་རོ་སྡུག་ནི་ཅི་ནས་ཅང་གོ། ས་བདེ་ཆེན་འདང་ཆེན་དགའ་ལོ་འཛུམ་གྱི་ལས་གྲོང་ནས་ཐུག་རོགས་པོ་རོགས་གཞན་པ་གཞན་ནས་མི་རྩ་རྩ་དང་རི་རོགས་འདང་མེད་ནས་རོགས་ཁྱི་ཚོ་སྡུག་ནི་བསྐུར་ནས་ཅང་གོ། སྡུག་ནི་བསྐུར་ནས་ཅང་གོ། འོ་ཡ་དེ་མོ་གི་ལ་ཡི་དུ་མི་ཡང་ང་ཁུ་གི་ད་ལི་དེ་གི་ཧར་སྐོར་ཅིག་བླངས་ངེ་དེ། ལ་ཡི་དུ་གཉིས་ཀ་ཡིན་ན་ད་ཁོང་གཉིས་ཀྱི་ནམ་རྒྱུན་བ་གི་སེམས་ན་ཡོད་ནི་ལ་ཡི་གཉིས། དེ་ཡོད་དོན་གི་རྒྱུ་མཚན་འདྲ་འགྲོ་གང་ཡིན་ཟེར་ན། རྗེས་རིས་ཅིག་ནས་ད་ཁོང་གཉིས་མི་དེ་ནས་ཧ་ར་དགའ་ས་ཅིག་འགྲོ་གི་སོང་ན། ཚོ་ཚོ་ཚོ་ཅིག་གི་ཁིར་གེ་ཅིག་དགོང་མ་ཆ་རི་མ་ཡོང་བ་ཡང་ཅིག་གར་སོང་འདིར་སོང་མ་ཤེས་ཅིག་དགོང་མ་ཆ་རི་འགོར་སོང་ན། མི་དེ་གི་དེ་ལས་ཨ་ར་ད་ཆི་ཟིག་རེད་ཁྱོད། རོགས་འདང་ཆེན་ཧ་མི་ཡན་ཡིན་ཟེར་ནོ་ཁྱོད་ད་ཅིག་ཟིག་ན་ཁྱོད་ཧ་མི་ཡན་ཟིག་ཡོད་དང་ན་མིན་ན་ཟིག་མི་དེ་མོ་དུ་བཤད་ལས་སྐད་རིགས་དེ་དེ། ཡང་ཚོ་ཚོ་ཚོ་ཁིར་གེ་ཅིག་ཡོང་ན་དེའི་སྐབས་སུ་ཁ་པར་མེད་གི་པའི་ཡུལ་ན་ཡོང་འདུག་ད་ར་ཤེས་མར་ཐོན་ན་ཡང་མོ་ཚོ་ཡིན་ན་ཡང་ཅིག་ཡང་འགྱོ་རོགས་ཞི་མོ་ཆོ་འགྲོ་གི་དེ་གི་ཡར་མར་ཅིག་ཤག་གི་འདུག་གི་སོང་ཡུལ་ན་མེད་ཀྱི་འདྲ་འདྲ་དེ་མོ་དུ་ཡོད་དང་ན་ཡང་ཁིར་གེ་མོ་དེ་མོ་དུ་ཟེར་གི་འདུག་ག། ཁྱི་15འི་ཟླ་བ་དཀར་རུ་དཀར་ས་ལས་དགུང་ནས་ཤ་གྲོགས་པོ་མི་ནག་དང་བྲ་མི་བཀུར་ཟིན་ལར་དགོང་ད་ཁྱི་དང་བྲ་བཀར་དང་ན་མིན་ན་ཅང་གོ། ཁྱི་རོགས་གཞན་པ་གཞན་ནས་མི་རྩ་ཟིན་ནོ་ལར་དགོང་ད་ཁྱི་གཅིག་ནས་རྩ་དང་ན་མིན་ན་ཡུལ་ན་མེད་ནོ་ཟིན། ད་ལྟ་ཁོང་གཉིས་ཀྱི་ཁོང་གཉིས་ད་བ་གི་སྐུ་རིས་ཟེར་སྐྱིལ་ད་ལི་བ་གི་ཁོང་གཉིས་ཀྱི་ལ་ཡི་ད་གཉིས་ཀ་ད་ཆི་ཟིག་ཁོང་གཉིས་ཀྱི་བ་གི་ཅིག་ཤག་སང་རིག་སང་དེ་ཧ་ར་མཐའ་མའི་དོན་ནི་ལ་ཡི་གཉིས་ཡིན་ཟིན། ད་ལ་ཡི་ནང་དོན་ཅན་ལ་ཡི་ཡོག་པ་རྩ་ཟིག་མིན་ན་ར་དགོང་མོ་ ཟླ་8པའི་ཚེས་15གི་དགོང་མོ་མོ་ལོ་16ཡིན་འདྲི་གི་སྐབས་དེ་ཁོང་གཉིས་ལ་ཡིན་གཉིས་བཤད་ནོ་དེ་ད། ད་ལོ་50 60བུད་ན་ར་ད་སེམས་ནང་ན་དག་ཞིག་གསལ་ཅིག་ཟེར་ཡོད་གི་ཟེར་ནོ། ད་ནི་ད་དེ་མོ་ཟིག་རེད། དེ་གི་ད་ལས་ད་གཉིས་ཀ་ད་དགོང་མོ་དེ་ནས་བཟུང་སྟེ་ད་ཆི་ཟིག་རེད་ཟེར་ན་ད་གཉིས་ཀ་ད་དགའ་ས་སྒྲིག་ཡིན། ད་གཅིག་གི་མི་ཟ་ན་གཅིག་གི་མི་འཐུང་ཅན་གོ་གཅིག་གི་ལྟ་བུ་མཉམ་འཇོག་འདྲ་སྡུག་གི་ཁུར་བོ་མཉམ་ཁུར་ཡི་ད་ལས་ད་གཉིས་ཀ་ཡིན་ན་དེ་མོ་དགའ་རོགས་གི་གྱུར་སོང་ནི་དེ་མོ་ཟིག་རེད། ཨོ་ཡ། དེ་ནས་བཟུང་སྟེ་ད་དེར་ད་མུ་མཐུད་དུ་ད་ཆི་ཟིག་རེད་ཟེར་ན་ད་གཉིས་ཀ་དེ་གི་འགྲོགས་གི་ད་ཡོང་ཟིག་འགྲོགས་གི་ཡོང་ན་ད་མོ་ཡིན་ན་ར་ཆི་ཟིག་རེད་ཟེར་ན་ད་གཅིག་ནས་ད་ལོ་ར་ལོ་མོ་ལོ་16ཡིན་ནི་རེད། ད་མོ་དགའ་ས་དེ་ལོ་17ཟིག་18ཟིག་ན་གཅིག་ཡིན། དེ་གི་ད་མོ་ལོ་16ག་བུད་བཏང་ནི་རེད། ད་གསར་མོ་ཉན་སོང་ནི་རེད། ད་མ་ཡུལ་གི་ཚོ་ཅང་སྡུག་ཙ་གི་ཙི་གི་ཧབ་རུང་ར་ད་ཅང་ཕབ་ས་ཆེན་པོ་ཅང་མོ་སྐྱོན་མེད་གི། དེ་མཆོག་ད་ཨ་མ་དྲན་ནོ་གི་གདུང་བ་དེ་ལ་བ་གི་བྱུང་གི། དེའི་སྡུག་བསྔལ་དེ་ལ་ཚར་རྒྱུ་མེད་གི་ར། ད་མེད་ན་ར་དེ་བྱ་རྒྱུ་མེད་གི་པས་དེ་གི་ཡར་སྐོར་ཡོང་དེ། དེ་གི་ཡོང་ན་ད་ཆི་ཟིག་རེད་ཟེར་ན་ད། ད་ཁོང་གཉིས་ཀ་དེ་གི་ད་ལས་བ་གི་དགའ་ས་བཟང་ས་ཡིན་ནོ་དེ་ད་ཁོང་ཚོའི་གྲོང་བ་ད་རིགས་ད་ནི་ར་ཡི་གེ་གི་ཤེས་ནི་རེད། དེ་གི་ད་ལས་རྗེས་ནས་ད་ཁོང་གི་ཨ་ཕ་གི་ད་མོ། ཁོང་གི་ཨ་མ་དེར་སྒོ་དུ་མ་ཡར་དེ་སྒོ་དུ་ན་ཅིག་ལུས་དོ། དེ་ནས་ཨ་ཕ་ཁོང་ཉ་ཁྱིམ་ད་ད་ཨ་ཕས་ད་མོ་དེ་གི་ད་ཅིག་འདྲི་གི་ཟེར། དེ་གི་ད་ཨ་རོ། ད་ད་གི་ཀ་གི་ཧ་ཡར་དེའི་མྱིང་དུ་བཤད་ལས་དེ་བ་སང་གི་བཤད་ལ་ད་ར་ཁྱེད་ཉ་རང་རང་ཐུལ་ཡིན་ནི་རེད། དེ་གི་ད་ལས་ཧ་ཡར་དེ་བཤད་གི་ར། བདེན་ནི་ཨེ་ཡིན་ཨེ་བདེན་ཟེར་དེ་གི་མོ་ཅིག་འདྲི། དྲིས་ན་ད་མི་ཡིན་ན་ར་ད་ཁོང་གཉིས་ཀ་བ་གི་རྒྱབ་ཀྱིན་འདུག་རྒྱུ་ཡིན། ད་ཁོ་བ་གི་ས་ར་ཁྱེད་ཀྱི་མོག་པ་ཡོང་དུ་ད་ར་དེ་ཁྱེད་ཀྱི་ཨ་མ་མཐའ་འདུག་ཤེས་ནི་མ་རེད། ད་ཁྱོད་ས་ར་གནས་ཡོང་རྒྱུ་ད་ར་ཁོང་གི་ཧ་ཡར་དུ་མཐའ་འདུག་ར་ཤེས་ནི་མ་རེད། ད་ཁོ་ག་ཟིག་ན་ཁོང་བ་ཟིག་ཡོད། ད་རྗེས་ནས་བ་གི་ཅིག་ཧར་ཚུར་གཉིས་ཀ་མི་མཐུན་ན་ད་ཨ་གཉིས་ཀ་ནང་དུ་ཟིག་ཡིན་འགྲོ་ཁུར་ཡིན་པ་ད་ཁོང་གཉིས་ཀྱི་དེ་མོ་གི་ཁ་བརྡ་རེ་བྱ་གི་ད་ནར། དེ་གི་ན་ད་ཧ་ཡར་དེ་ད་ཁོང་གི་ཨ་ཕ་ད་དེ་གི་ཁ་བརྡ་ཡོད་གི་ཟིག་ད་ཨ་ཕས་མོ་དེ་གི་བྱ་གི་ཟིག་ད་དེ་གི་ད་དེ་ཧ་ཡར་ད་གི་ཞི་ལི་དེ་ཧ་ཡར་དེ་ཁོ་དེ་གི་བཤད་གི། ད་ཞི་ལི་ཀ་གི་ཁོ་དེ་གི་ད་ཁོང་ཉན་འཐད་པ་ཡིན་གཅིག་གཅིག་ག་མཐའ་ལ་བ་གི་རྒྱབ་གི་འདུག་རྒྱུ་ཟིག་དེ་གི་བཤད་གི། དེ་གི་ན་ད། དེ་གི་ད་ད་མོ་གནས་བྱིན་ན་ཐོང་། ཁྱེད་ཀྱི་ཞི་མོ་བྱིན་ན་ཐོང་ཟིག་དེ་གི་ད་ལི་ཁོ་བཤད་གི། གནས་བྱིན་བཏང་ན་ད་ཁོས་ཡ་ཡ་ཟིག་བཞོག་གནས་བྱིན་བཏང་ད་གནས་བྱིན་ཚིག་གི་ཁོས་བ་གི་འདི་གི། ད་དེ་ན་ཁང་བ་ཟིག་ལྷག་མ་ཟིག་ཁིར་ཚང་ཁྱིམ་ཚང་འདུག་སུ་ཧ་ན་ཁང་བ་ཟིག་ཡོད་ཟིག་ད་ད་ཞི་ལི་ཁུར་གི་ཡིན་ཟིག་དེའི་ནང་ང་ད་གཉིས་ཀ་ཁུར་ཡེ་ཕུལ་ཡ་དེ་གི་ཟིག་བཤད་གི། དེ་གི་ད་ཁོང་གཉིས་ཀྱིས་དེ་ཡི་བཞོག་དེའི་ནང་དེ་ཁུར་ཡེ་ཕུལ་རྒྱུ་ཡི་བཞོག་ད་ཁུར་ཡེ་ཧི་བཏང་ན་ད་ཁྱོད་ཧ་ལ་ཤེས་དེ་གི་ཅིག་རྡོ་ལུག་ཁྱོད་རྒྱབ་གི་ད་ལི་ར་ཡི་གེ་འགྲིག་ག་ར་མི་འགྲིག་དེ་གི་ད་བཏང་ན་ད་ཁྱེད་ཀྱང་ཁོང་ནང་དུ་ནས་བསྡད་ན་ད་ལོ་ཟིག་ཆ་གཅིག་གི་ད་ཞ་ཡི་འདི་ནས་ཨ་ཚོ་ལག་ཙི་ཙ་ཟིག་ཁྱག་ཟིག་གི་ད་ཁོ་ཁྱེད་གཉིས་གི་ཁྱིམ་མ་ཡོང་བ་འདི་ག་ད་ཨ་ཧ་ཆ་བོ་དུ་ནས་ཁུར་ཡེ་འདི་ག་བཏང་ར་ཆོག་ནི་རེད། ཨོ་ཡ་ད་ཐོག་མར་ཁྱེད་ཀྱི་གནས་བྱིན་ནོ་གི་ཚིག་ག་ཡིས་བྱིན་བཏང་ན་ར། ད་ཀ་གི་ཧ་ཡར་གི་དེ་གི་ཁུར་ཡེ་ཧན་འཇོག་གི་ཧ་བཏང་ད། ད་ལོ་ཆ་རེ་གི་ད་ཁོ་ཁྱེད་གཉིས་གི་ཁྱིམ་མ་ཡོང་བ་ཁོ་དེ་གི་འདི་ག་དང་ད་ཞ་ཡི་འདི་ཉ་ད་ཀར་གི་ཞ་ཡི་དེ་ཉ་ལག་ཆགས་ཟིག་གི་ད་དེ་གི་ཡོང་ཟིག་ད་མོ་ཨ་ཕ་གི་དེ་གི་བྱ་གི། ཨོ་ཨ་ཕ་གི་དེ་གི་བྱ་བཏང་ན་ད། ད་མོ་དེ་འཐད་པ་རེད་པས་ད་མི་ཡ་ཡ་ཟེར། དེ་གི་ད་ཨ་ཕ་བདེན་ད་ཁོང་གཉིས་ཀ་དེ་གི་རྒྱབ་གི་འདུག་རྒྱུ་ཡིས་བཞག་འོ་ཟེར་ཡ་ཡ་ཟེར་དེ་གི་ཟེར་བཏང་ཟེར། དེ་མོ་བྱ་གོ་དུས་ད་ཚོ་མིར་གི་མ་ཡུལ་དུ་ཁྱིམ་མ་ཐོན་ད་ར་ད་བ་གི་ངོ་མདོག་མི་ཧྲ་ནི་དེ་མོ་སྤོ་ལངས་དོན་ནི་ར་དེ་མོ་དེ་རེད་ཟེར། ཨོ་ཡ་དེ་ནི་ད་དེ་རེད། དེ་ནི་ཉི་མ་དེ་གི་ཆ་གཅིག་གི་ད་ཨ་ཕ་གི་ད་དེ་གི་ཁོ་མོ་དེ་གི་བྱ་གི་ཟེར། ཨ་རོ། ཨ་མ་གི་ནང་སྐ་བ་ར་ཁྱོད་འདྲི་ན་ཐང་དྲིས་ན་དེ་གི་ཁོང་ཉ་ཁུར་ཡེ་བུ་ལི་ད་ཐང་ན་ཨ་ཕ་ཁྱིམ་མ་ཡོང་བ་འདུག་ཟེར་གི་ནོ་དེ་མོ་ད་ཁྱེར་གི་བཤད་མི་དགོ། ཨོ་དེ་དེ་ད་ཁོ་མོ་དེ་དེ་མོ་འཐད་པ་ཡིན་ན་འཐད་པ་ཡིན་ཚུལ་བཤད་ན་ཆོག་མི་འདྲ། ད་ཨ་ཕ་གི་ཀ་ཟེར་གི་འདི་ཟེར་གི་ཅང་གོ་དེ་མོ་ད་ཁྱེད་མ་བཤད་དེ་ཟེར་གི། ད་འདི་ལྟར་ད་ཨ་ཕ་ཆི་ཟིག་གི་སྐབས་ལས་ལྟ་གོ་ནི་ན་དེ་མི་ཤེས། ད་ཅིག་སྡུག་གི་ཡོད་ས་གི། རྗེས་ནས་ད་ཨ་མ་དེ་མིར་གི་མ་ཡུལ་དེ་ད་མོ་དེ་གི་ད་ལི། ད་ཀ་བོ་ཞི་ལི་ར་ཁྱེད་གཉིས་ཀ་བོ་ད་བ་གི་རྒྱབ་གི་འདུག་གོ་ནི་ར་ཟེར་ནོ་ཨོ་བདེན་ཨ་རོ། ཁྱེད་གཉིས་ཀ་བ་གི་དེ་གི་ད་དགའ་རོགས་ཡིན་ནི་ར་ཟེར་ནོ་བདེན་ནི་ཨ་ར་ཟེར་དེ་གི་ད་མོ་འདྲི། དེ་འདྲ་མི་བདེན་ཟེར་དང་དེ་བདེན་ཨ་མ་དེ་བདེན་ནི་ར་ཟེར་དང་། ཨོ་ད་བ་གི་དེ་དོག་དེ་བྱ་ལ་མ་མི་འཇུག་རྒྱུ་ཟིག་ཡིན་ན་ཡིན་སོ། དེ་བ་སང་དགའ་ཟིག་མིན་ན་མིན་སོ། ཞི་ལི་དེ་སྤྱིར་གི་དགའ་ཟིག་མིན་སོ། ཨ་གི་ཁྱོད་དེ་ར་རྒྱབ་གི་གཅིག་ད་དྲིས་ཐ་ཚོ་བ་གི་མོ་ཁྱོད་བྱ་རྒྱུ་ཟིག་ར་ལས་རྒྱུ་ཟིག་ཡོད་ཟེར། འོ་ད་ཁྱོད་བ་གི་གནས་སོང་ན་མི་ཆོག་མི་ཁྱོད་གཅིག་ཟིག་ནས་ཨེབ་ས་ཟིག་ནས་མོག་པ་ཟིག་བཙའ་ཡི་དུག་གི་མི་མོག་པ་ཟིག་བ་གི་བཙའ་གི་ར་ཡོད། ཁྱོད་དེ་བ་གནས་སོང་ན་མི་ཆོག་འོ་ད་ཁྱོད་གནས་སོང་ཁྱི་མོ་ཉི་ཁ་གཏོང་དགོ་ནི་མི་མི་གཅིག་གི་ཅང་དགོས་བྱ་དགོ་ནི། འོ་ད་མོ་ར་ད་འདི་ནས་བ་གི་ད་འུ་ཆོ་བ་གི་གྲོང་བ་འདིའི་ནང་ནས་མོ་ཆི་ཟེར་གི་རེད་ཟེར་ན། ད་ཁྱོད་བ་གི་བཞུགས་ཁྱི་ཚིག་ཁྱོད་དེ་གི་གནས་སོང་བུད་སོང་ན་དེ་གི་གནས་བྱིན་བཏང་ན་ད་མོ་ར་བ་གི་ཉི་ཁ་ངན་པ་ཡོང་ནི་རེད། ད་ཁྱི་བ་གི་མོ་གཅིག་བ་གི་ད་ཁྱི་མོ་ལ་ཙམ་བཏང་ནི་ཡིན་ཡ། ད་ཁྱི་བ་གི་མོ་ཉི་ཁ་བཏང་བཏང་ནི་ཡིན་ཅང་། ད་ལྟ་མོ་དེ་བཤད་དེ་ད་མོ་སྡུག་གི་སྡུག་གི་སྡུག་གི་ད། ཁ་རོག་བསྡད་དང་། ད་ཁ་རོག་བསྡད་ཅིག་ར་མ་བྱས། དེ་གི་ད་ཐང་ད་ཁྱོད་དེ་གནས་གཅིག་འགྱོ་རྒྱུ་ཚོ་དྲི་ཁྱི་ཞི་ལུ་ཚོ་ཁྱི་མ་གཅིག་ཡོང་གི་ཤོག་ར། ད་མོ་ཁྱོད་བཅའ་རྒྱུ་ཟིག་ར་ལས་རྒྱུ་ཚོ་ད་ད་མང་ང་ཟིག་འདུག་གི། ད་ནི་ད་ཅང་ར་མ་ཟིག་ད་ཐང་ཨ་ཕ་ར་ཅང་མ་བཤད། ད་དེ་ཁ་རོག་བསྡད། ད་ཁོང་ཉ་ཐུག་གི་ར་ཐུག་གི་འདུག་ནི་དེ་གི་ད་ལི་དེ་གི་ཟིག།